ཨོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་བརྙན་ཐུང་ཅིག་ལེན་གི་ཡོད། བརྙན་ཐུང་དེ་མ་བཟོ་ཀ་མེད་འགྲོ་བ་ཐུག་སོང་། ད་ཀྱི་ང་ད་ད་རིང་རང་ཧ་གོ་སོང་ཡ། ད་རིང་མི་འདུག་ཧ་གོ་མ་སོང་། དེ་མཐོང་མ་སོང་། ད་ཕལ་ཆེར་མང་ཆེ་གི་ཧ་གོ་གི་རེད་བསམ་གི་འདུག་བརྙན་ཐུང་དེ་མཐོང་ཡོད་འགྲོ། ད་ང་རང་གི་ཧོབ་དེ་ལ་མཐོང་བ་སོང་ཙང་དཔེ། ཨའོ་ད་དེ་ཡང་སོ་ཤལ་མི་ཌི་ཡ་ནང་ལ་ཞེ་པོ་བྷའི་རས་འགྲོ་ས་རེད་བསམ་བསམ་ཅིག་རྙེད་སོང་ཡ། དེ་འདྲ་ང་ཚོ་ང་ནང་བཞིན་གྱི་སྔོན་ལ་ཧ་མ་གོ་མཁན་དེ་འདྲ་གི་ད་ཧ་མ་གོ་བའི་སྤྲད་གི་ཡོད་ས་རེད། ལའིཀ་སྤྲད་ཤག་དགའ་རྟགས་སྤྲད་ཤག་ཤེར་བྱས་ཤག་དེ་འདྲ་སོང་ཙང་ད་མ་འོངས་པ་ཧ་མ་གོ་མཁན་དེ་འདྲ་གི་ལའིཀ་དང་ཤེར་དེ་འདྲ་གི་བྱས་སོང་ན་དཔེ་ཉེན་ཁ་རེད། དེ་འདྲ་སོང་ཙང་ང་དེའི་ཆེད་དུ་བརྙན་ཐུང་དེ་བཟོ་གི་ཡོད། ད་བརྙན་ཐུང་དེ་ག་རེ་རེད་ཟེར་ན། དེ་འདྲ་སོ་ཤལ་མི་ཌི་ཡ་ནང་ལ་བྷའི་རས་འགྲོ་བ་ནང་བཞིན་གྱི་ང་ཚོ་གོང་ས་མཆོག་ལ་མཚན་སྨད་ཞུ་མཁན་མཚན་སྨད་ཞུ་ཀྱོག་གི་ད་དེ་བརྙན་ཐུང་ཅིག་ཡོད་རེད་བ། འོ་དེ་དེ་འདྲ་ཕེ་སི་བུག་ནང་ལ་བྷའི་རས་འགྲོ་བསྡད་ཤག་ད་ཕེ་སི་བུག་དེ་ག་རེ་ཟེར་ན་ནམ་རྒྱུན་དུས་རྣམ་པ་རྒྱུན་དུ་ནིའུ་སི་བཤད་བསྡད་མཁན་ཅིག་རེད་ཤག་ནིའུ་སི་དེའི་ནང་ལ་དེ་འདྲ་རྒྱ་གར་གྱི་ནིའུ་སི་དཔེ་མང་པོ་བཤད་ཤག་ད་དེའི་ནང་ལ་ང་ཚོ་གི་གོང་ས་མཆོག་ལ་མཚན་སྨད་ཞུ་ཀྱོག་གི་བརྙན་ཐུང་ཅིག་བླུགས་ཤག་དེ་བརྙན་ཐུང་དེ་བརྙན་ཐུང་བླུགས་ས་དེ་གི་ཕེ་སི་བུག་དེ་གི་ཁ་བྱང་དེ་ག་རེ་ཟེར་ན། News for Himachal རེད་ཤག་དེ་འདྲ་སོང་ཙང་དེ་གི་ནང་ལ་ང་ཚོ་གི་ག་རེ་སྤྲད་དགོས་འདུག་ཟེར་ན་རི་པོར་ཊི་སྤྲད་དགོས་འདུག་ང་ཚོ་གི་རི་པོར་ཊི་ག་ཚོད་མང་ང་སྤྲད་ཐུབ་ན་ཨ་ནི་དེ་འདྲ་ཕེ་སི་བུག་གི་གཅིག་ཅིག་ཡོད་རེད་བ། ཁོང་ཚོ་ག་ལོ་ད་ཀམ་པ་ནི་ཅིག་ཡོད་རེད་བ། ཕེ་སི་བུག་ཀམ་པ་ནི། འོ་དེ་གི་ཁྱོད་རང་དེ་ལ་ཀམ་ལེན་མང་པོ་ཞེ་པོ་སླེབས་ཤག་ཟེར། རི་པོར་ཊི་མང་པོ་སླེབས་ཤག་ཟེར། དེ་འདྲ་སོང་ཙང་དེ་གི་བི་ཌི་ཡོ་དེ་བཀག་འདུག་བྱས་ནས་དེ་འདྲ་ནིའུ་སི་བླུག་མཁན་ཡོད་ར། འོ་དེ་ལ་ཕར་རི་པོར་ཊི་སྤྲད་གི་རེད། དེ་རི་པོར་ཊི་སྤྲད་སོང་ན་དེ་འདྲ་གི་ནིའུ་སི་བླུག་ཀྱོག་ཡོད་རེད་བ། གོང་ས་མཆོག་ལ་མཚན་སྨད་ཞུ་ཀྱོག་དེ་འདྲ་ནི་བླུག་འདུག་ལབ་ས། འོ་དེ་བཀག་གི་རེད། དེ་འདྲ་སོང་ཙང་དེ་བཀག་ཡས་ཀྱི་ཆེད་དུ་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། News for Himachal གི་ཕེ་སི་བུག་ནང་ལ་འགྲོ། འོ་དེ་ལ་རི་པོར་ཊི་སྤྲད་དགོས་འདུག་ང་ཚོ་ཡིན་གཅིག་མིན་གཅིག་རི་པོར་ཊི་ག་འདྲ་སྤྲད་དགོས་རེད་ཟེར་ན། ད་དེ་འདྲ་མང་ཆེ་གི་ད་ཧ་གོ་གི་རེད། དེ་ཡིན་ནའི་མ་མཁྱེན་མཁན་ཡོད་ན་དེ་འདྲ་ངས་རི་པོར་ཊི་སྤྲད་སྟངས་དེ་ངས་དེ་འདྲ་བརྙན་ཐུང་དེ་གི་རྗེས་ལ་བླུགས་བཞག་འོ་ར། དེ་འདྲ་སོང་ཙང་སྐུ་མཁྱེན། ང་གི་རེ་བ་ག་རེ་ཡིན་ཟེར་ན། ཡིན་གཅིག་མིན་གཅིག་ཕེ་སི་བུག་དེ་གི་སྒང་ལ་འགྲོ་རི་པོར་ཊི་སྤྲད་རོགས་བྱེད་སྐུ་མཁྱེན། ཁོ་ལ་ཕོ་ལོ་བྱེད་ལབ་གི་ཡོད་མ་རེད། ཤེར་བྱེད་ལབ་གི་ཡོད་མ་རེད། ལྷག་པར་དུ་ལའིཀ་སྤྲད་དང་དེ་འདྲ་ཀྱང་ཁྱོན་ནས་བྱས་ཡོད་མ་རེད། དེ་འདྲ་སོང་ཙང་རི་པོར་ཊི་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། རི་པོར་ཊི་སྤྲད་ལ་གཉིས་རེ་གཉིས་གནས་ཡས་རེད། སྒང་ལ་གཅིག་གནས་དགོས་རེད། འོག་ལ་གཅིག་གནས་དགོས་རེད། དེ་གཉིས་གནས་སོང་ན་ཨ་ནི་གཅིག་གལ་ཆེ་ཡོད་མ་རེད། དེ་འདྲ་སོང་ཙང་རི་པོར་ཊི་བྱེད་སྟངས་དེ་ངས་དེ་འདྲ་ང་གི་དེ་རྗེས་ལ་བལྟས་བཞག་གི་ཡིན་ཡ། བྱེད་སྟངས་དེ་ཏིག་ཙམ་བསླབ་དགོས། ཨ་ནི་དེ་མ་མཁྱེན་མཁན་ཡོད་ན་ལབ་གི་རེད། ད་མང་ཆེ་གི་ད་ཤེས་ཀྱི་རེད། དེ་ནས་མ་མཁྱེན་མཁན་ཡོད་ན་ངས་དེ་ལ་དེ་འདྲ་བལྟས་བཞག་ཡོང་། ཨ་ནི་ཡིན་གཅིག་མིན་གཅིག་རི་པོར་ཊི་སྤྲད་རོགས་བྱེད་སྐུ་མཁྱེན། དེ་དཔེ་ཞེད་སྣང་ཚ་པོ་རེད་ཤག་དེ་ལ་དཔེ་ཞེ་པོ་སྡུག་ཅག་དེ་འདྲ་ལབ་འདུག་ཞེ་པོ་ལབ་ཀྱི་འདུག་ག་རེ་ག་རེ་ལབ་ཀྱི་འདུག་ངས་དེ་འདྲ་བརྙན་ཐུང་དེ་ཁྱུག་ཙམ་བལྟས་འོང་ར། ཚང་མ་ལ་མ་ཤོ་བྱས་ཡོང་། ཨོ་ཁེ། ད་ངས་དེ་འདྲ་བརྙན་ཐུང་འདི་ལ་རི་པོར་ཊི་སྤྲད་སྟངས་དེ་ཧ་དེ་ཁྱེད་རང་ཚོ་ལ་ལབ་གི་ཡོད་རེད་ད། ད་མང་ཆེ་གིས་རི་པོར་ཊི་སྤྲད་སྟངས་ཧ་གོ་གི་རེད། ཡིན་ནའི་མ་མཁྱེན་མཁན་འདྲ་ཡོད་རེད་བ། འོ་མ་མཁྱེན་པའི་རྐྱེན་གྱིས་དེ་འདྲ་བརྙན་ཐུང་འདི་ལ་དགའ་རྟགས་སྤྲད་མཁན་དཔེ་མང་པོ་འདུག་ང་ཚོ་བོད་པ་ང་ཡི་ངོ་ཤེས་པ་དེ་འདྲ་གིས་དགའ་རྟགས་སྤྲད་ཤག་ད་དགའ་རྟགས་ག་རེ་བྱས་ནས་སྤྲད་དགོས་རེད། ཕལ་ཆེར་མགོ་མ་ཚོས་པའི་སྤྲད་དགོས་རེད། དེ་འདྲ་སོང་ཙང་དེ་འདྲ་བརྙན་ཐུང་འདི་ལ་དགའ་རྟགས་སྤྲད་ཀྱི་དུས་ཚོད་ཁོ་རང་མ་རེད། དེ་འདྲ་སོང་ཙང་རི་པོར་ཊི་སྤྲད་ས་དེ་ངས་དེ་འདྲ་ཁྱེད་རང་ཚོ་ལ་ག་འདྲ་སྤྲད་དགོས་འདུག་ང་ཚོ་དེ་ལ་ནམ་བར་དང་པོ་གཉིས་པ་གསུམ་པ་བྱས་རྗེས་ཨང་གྲངས་དང་པོ་གཉིས་པ་གསུམ་པ་བྱས་རྗེས་ཐེངས་མ་གསུམ་རེ་གསུམ་གནས་རེད། མཛུབ་གི་གཞན་དག་གཅིག་གལ་ཆེ་ཡོད་མ་རེད། ད་ག་འདྲ་བྱེད་དགོས་རེད་ཟེར་ན་རི་པོར་ཊི་དང་པོ་སོ་སོ་ཕེ་སི་བུག་སྒང་འགྲོ། དེའི་སྒང་ལ་བཙལ་ས་ཡོད་རེད། དེ་ལ་དེའི་སྒང་ལ། News for Himalaya བྲིས་པ་རེད། News for Himalaya བྲིས་ན་དེ་འདྲ་དེའི་ཁ་བྱང་དེ་སླེབས་ཀྱི་རེད། དེའི་ཁ་བྱང་དེ་དེ་འདྲ་ཕེ་སི་བུག་གསར་འགྱུར་བླུགས་ས་དེ་གི་ཁ་བྱང་དེ་འོ་དེ་རེད། ད་དེ་སླེབས་ཚར་བ་དང་ཨ་ནི་དེ་ནི་ཡར་ཞོག་ཐུག་ཟེར་ཡ། ཡར་འགྲོ་ས་དེ། དེ་ནི་ཡར་འགྲོ་དེ་ལ་དེ་འདྲ་རྒྱ་གར་གྱི་ནིའུ་སི་དེ་འདྲ་དཔེ་མང་པོ་བླུགས་ཤག་དཔེ་མང་པོ་བླུགས་ཤག་དེ། कि मुख्यमंत्री के IT सलाहकार को ད་དེ་ཚོ་མ་རེད་ད། དེ་ནི་ཡར་ཤོག་ད་དེ་ནི་ཡར་དོད་ཡོང་གི་རེད། དེ་ནི་ཡར་ཤོག་ཡར་འདུག་སེ་ཤོག་ད་ངས་གཙོ་བོ་དེ་རི་པོར་ཊི་སྤྲད་སྟངས་དེ་ལབ་དེ་ཁྱེད་རང་ཚོ་ལ་ལབ་གི་ཡོད་རེད་ད། རི་པོར་ཊི་སྤྲད་སྟངས་དེ་ཤེས་སོང་ན་ཨ་ནི་འགྲིག་བསྡད་རེད་ད། འོ་དེ་རེད་ད་དེ། अगर इतने ही सही होते दलाई लामा तो क्यों मांगनी पड़ गई माफी? दलाई लामा पर बने एक वीडियो ने शांति प्रिय तिब्बतियों को बना दिया कट्टर। भारत देश में रहते हैं, भारत का ही खाते हैं और सच कहने पर हमसे ही जुबान लड़ाते हैं। इस बात को हुए हफ्ता भर भी नहीं हुआ होगा, जब दलाई लामा से जुड़ा एक video social media पर ད་དེ་བརྙན་ཐུང་དེ་ཡོད་ཨ། དེ་འདྲ་ངས་རྗེས་ལ་ཁྱུག་ཙམ་བསྟན་འོང་ར། ད་ད་ལྟ་གཙོ་བོ་དེ་ངས་ད་ནི་ག་རེ་བསྟན་དགོས་རེད་ལབ་ན། ང་ཚོ་རི་པོར་ཊི་ཡིན་གཅིག་མིན་གཅིག་དེ་བརྙན་ཐུང་དེ་སྒང་ལ་རི་པོར་ཊི་བྱེད་དགོས་རེད། རི་པོར་ཊི་ང་ཚོ་བོད་པ་ག་ཚོད་ཀྱི་མང་ང་བྱས་པ་ན་ཡིན་ན། དེ་འདྲ་ནིའུ་སི་བླུག་མཁན་མི་དེ་ལ་ཁོ་རང་ལ་ཕར་རི་པོར་ཊི་འགྲོ་གི་རེད། ཀམ་ལེན་སླེབས་ཀྱི་རེད། ཕེ་སི་བུག་ཀམ་པ་ནི་གིས་ཁོ་ལ་ཕར་ཀམ་ལེན་སྤྲད་ཀྱི་རེད། ག་རེ་བྱས་ན། ཁྱོད་རང་གི་བརྙན་ཐུང་དེ་གི་སྒང་ལ་དེ་ཀམ་ལེན་དཔེ་མང་པོ་འདུག་རི་པོར་ཊི་དཔེ་མང་པོ་འདུག་དེ་འདྲ་སོང་ཙང་དེ་འདྲ་གི་ཁྱོད་རང་གི་བརྙན་ཐུང་བླུག་ཀྱོག་དེ་ཡིན་གཅིག་མིན་གཅིག་ཕར་མེད་པ་བཟོས་སུབ་ལབ་ཀྱི་རེད། ཨ་ནི་ཁོ་ལ་དེ་ཕེ་སི་བུག་ཀམ་པ་ནི་གིས་ཕར་དེ་འདྲ་ལབ་པ་ཙམ་གྱིས་ཁོ་ལམ་སང་དེ་ཁོ་རང་གི་ཕེ་སི་བུག་ནང་ལ་བཞག་ཆོག་མ་རེད། ཌི་ལིཊ་བཏང་གི་རེད། དེ་འདྲ་སོང་ཙང་ང་ཚོ་གི་ཡིན་གཅིག་མིན་གཅིག་ཀམ་དེ་སྤྲད་དགོས་རེད། རི་པོར་ཊི་སྤྲད་དགོས། ད་རི་པོར་ཊི་སྤྲད་སྟངས་ག་འདྲ་ཟེར་རེད་ལབ་ན་ཡོ། དེ་འདྲ་དེ་བརྙན་ཐུང་ཅིག་འདུག་ཨ། བརྙན་ཐུང་དེ་གི་སྒང་སྒང་ལ་དེ། བརྙན་ཐུང་དེ་སྒང་ལ་རྒྱུག་ཨ་ནི་སྒང་སྒང་ལ་དེ་འདྲ་ངའི་མཛུབ་དེ་གི་ཁ་ཐུག་དེ་ན་ཚེག་གསུམ་ཅིག་འདུག་ཨ། དེ་ཚེག་གསུམ་ཅིག་འདུག་ཨ། འོ་དེ་ལ་མཛུབ་གཅིག་མནན་ཡོད་ཨ། མནན་ས། ད་མཛུབ་མནན་ནི་ཨ་ནི་དེ་ནི་དེ་འོག་འོག་དེ་ན། དེ་ངའི་མཛུབ་ཁ་ཐུག་དེ་ན་རི་པོར་ཊི། རི་པོར་ཊི་པོ་སི་ཊི་ཟེར་ལབ་འདུག་ཨ། རི་པོར་ཊི་པོ་སི་ཊི། འོ་དེ་ལ་གཅིག་མནན། མནན་ས། མནན་ས། ད་ག་རེ་བྱེད་དགོས་རེད་ལབ་ན་རི་པོར་ཊི་པོ་སི་ཊི་མནན། ཨ་ནི་དེ་ན་གཅིག་འདུག་ཨ། སབ་མིཊ་རི་པོར་ཊི་ལབ་འདུག་ཨ། འོ་དེ་ལ་མནན་དགོས། སབ་མིཊ་རི་པོར་ཊི། མནན་ས། ད་དེ་གི་མཚམས་ནས་ག་རེ་བྱེད་དགོས་རེད་ལབ་ན། དེ་ཌན་ལབ་འདུག་ཨ། ཡིག་སྔོན་པོ་རྐྱང་རྐྱང་བཞག་རྒྱུ། ཌན་ལབ་འདུག་ཨ། འོ་དེ་གཅིག་མནན་ཡ་རེད། མནན་ས། ད་ངའི་རི་པོར་ཊི་སླེབས། ངའི་རི་པོར་ཊི་སྤྲད་ཚར་ད། ད་ལྟ་དེ་ངའི་ཕེ་སི་བུག་སྒང་ནས་ད་དེ་བྱས་ས་ངའི་རི་པོར་ཊི་སྤྲད་ཚར། ད་དེ་མ་ཟད་ང་ཚོ་དེ་ལ་ཀོ་མེན་ཊི་བྲིས་ཡ་རེད། ཀོ་མེན་ཊི། མཆན་བརྒྱབ་ཡ་རེད། མཆན་བརྒྱབ་ཡ་རེད། སོ་སོ་གི་ད་གནས་ཚད་ལ་དཔག་པའི་འགྲེལ་བཤད་རྒྱག་ཡོད་རེད། དེ་འདྲ་མ་རེད་ར། འོ་དེ་ཚོ་ཚང་མ་དཔེ་ཕན་ཐོགས་ཡོད་རེད། ད་རི་པོར་ཊི་ང་ཚོ་ག་ཚོད་མང་ང་ཡོད་ནའི་ཨ་ནི་ཁོ་གི་བརྙན་ཐུང་དེ་དེ་གམ་ཚོད་མགྱོགས་པ་མེད་པ་བཟོ་གི་རེད། ཌི་ལིཊ་བཏང་གི་རེད། དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་དེ་ལ་ལའིཀ་མ་སྤྲད་རོགས་གྱིས། ལའིཀ་སྤྲད་ཤག་ཁ་ཤས་ཀྱིས་དགའ་རྟགས་སྤྲད་དགོས་དགོས་པ་རྒྱུ་མཚན་ཁོ་རང་ཡོད་མ་རེད། ང་ཚོ་དེ་ལ་སྡུག་རུས་སྡུག་ཚད་ལབ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་སྡུག་རུས་སྡུག་ཚད་ལབ་དགོས་རེད། ང་ཚོ་བོད་པ་ཚང་མ་ལ་སྡུག་རུས་སྡུག་ཚད་ལབ་དགོས་རེད། བོད་པ་ཟེར་དེ་དེ་འདྲ་དེ་འདྲ་རེད། བོད་ནས་ཚུར་དེ་འདྲ་སླེབས་རེད། ཨ་ནི་རྒྱ་གར་སླེབས་ནས་དེ་འདྲ་དེ་འདྲ་རེད། ཡི་གེ་ཤེས་ཀྱི་ཡོད་མ་རེད། གཅིག་གཅིག་སློབ་སྦྱོང་ཡོད་མ་རེད། ད་འདྲ་མ་འདྲ་ལབ་ཀྱི་འདུག་དེ་ལ། དེ་འདྲ་སོང་ཙང་དེ་ལ་ལའིཀ་སྤྲད་དགའ་རྟགས་སྤྲད་ཀྱི་དགོས་པ་རྒྱུ་མཚན་ཁོ་རང་ཡོད་མ་རེད། ད་ད་ལྟ་ངས་རི་པོར་ཊི་སྤྲད་ས་དེ་སྤྲད་སྟངས་དེ་ངས་ད་ལྟ་དེ་ལ་ལབ་བཞག་ཡོད། ཨ་ནི་དེ་གི་རྗེས་ལ་ངས་བརྙན་ཐུང་དེ་ཁྱུག་ཙམ་བཏང་འོ་ར། ཚང་མ་ལ་བསྟན་དགོས་ར། अगर इतने ही सही होते दलाई लामा तो क्यों मांगनी पड़ गई माफी? दलाई लामा पर बने एक वीडियो ने शांति प्रिय तिब्बतियों को बना दिया कट्टर। भारत देश में रहते हैं, भारत का ही खाते हैं और सच कहने पर हमसे ही जुबान लड़ाते हैं। इस बात को हुए हफ्ता भर भी नहीं हुआ होगा, जब दलाई लामा से जुड़ा एक video social media पर वायरल हुआ। अश्लीलता और निम्न स्तरीयता के सभी मुकामों को पार करने वाला वह वीडियो इतना अधिक खराब था कि सिर्फ हिमाचल प्रदेश और भारत में ही नहीं, बल्कि पूरी दुनिया में वह वायरल हुआ और जमाने भर ने थू थू की। फिर दलाई लामा ने खुद एक सुगठित सा ट्वीट करते हुए इस भद्दगी को एक मजाक बताया और उस अबोध बच्चे के परिवार समेत पूरे संसार से माफी मांग ली। अब सोचने वाली बात यह हो जाती है कि किस तरह से इस वीडियो को हमारे देश की मीडिया ने पेश किया। सनातन या किसी धर्म से जुड़े आचार्य या मौलवी का कोई इस तरह का वीडियो अगर सामने आता तो ये मीडिया वाले ཨོ་དེ་རེད། ད་དེ་འདྲ་ངས་དེ་སྒང་ལ་རི་པོར་ཊི་བྱེད་སྟངས་དེ་ཚང་མ་ངས་དེའི་སྒང་ལ་ཨང་ཀི་བྲིས་བཞག་དང་པོ་ག་རེ་བྱེད་དགོས་རེད། གཉིས་པ་ག་རེ་བྱེད་དགོས་རེད། གསུམ་པ་ག་རེ་བྱེད་དགོས་རེད། ཨང་ཀི་དང་པོ་གཉིས་པ་གསུམ་པ་བྱས་བྲིས་བཞག་ད་དེ་ཨང་ཀི་བྲིས་ཀྱོག་དེ་ལ་ཏག་ཏག་ལག་པ་མཛུབ་ཀྱིས་མནན་ད་ཡོད། ཨ་ནི་ཏག་ཏག་རི་པོར་ཊི་སླེབས་ཀྱི་རེད། གང་ཡིན་ཟེར་ན་དེ་འདྲ་བརྙན་ཐུང་དེ་གི་སྒང་ལ་རི་པོར་ཊི་སླེབས་དགོས་རེད། རི་པོར་ཊི་ཕར་སླེབས་སོང་ན། ཨ་ནི་ཕར་ཕྱོགས་ཕེ་སི་བུག་ཀམ་པ་ནི་ཅིག་ཡོད་རེད་བ། ཁོང་ཚོ་གིས་དེ་འདྲ་བརྙན་ཐུང་བླུག་མཁན་གསར་འགྱུར་བླུག་མཁན་དེ་ལ་རི་པོར་ཊི་སྤྲད་ཀྱི་རེད། ཀམ་ལེན་སྤྲད་ཀྱི་རེད། ཁྱོད་རང་གི་བརྙན་ཐུང་དེ་བླུག་ཆོག་གི་མི་འདུག་ཟེར། དེའི་སྒང་ལ་མི་མང་པོ་ཞིག་གིས་ཨ་ནི་བསམ་འཆར་འདུག་ཀམ་ལེན་སྤྲད་ཤག་ཟེར། འོ་ལབ་ཀྱི་རེད། ཨ་ནི་ཁོ་གིས་དེ་གི་དེ་འདྲ་བརྙན་ཐུང་ཅིག་འདུག་དེ་ཌི་ལིཊ་བཏང་གི་རེད། ཁོ་རང་གི་ད་ངོ་དེབ་ཀྱི་ནང་ཌི་ལིཊ་བཏང་གི་རེད། མེད་པ་བཟོ་གི་རེད། ད་མེད་པ་བཟོས་སོང་ན་ཨ་ནི་སོ་ཤལ་མི་ཌི་ཡ་དང་སོ་ཤལ་ད་དེ་གི་ནང་ལ། སྤྱི་ཚོགས་དྲ་རྒྱ་གི་ནང་ལ་ཁྱབ་ཐུབ་ཀྱི་མ་རེད། ཁོ་མེད་པ་བཟོ་གི་རེད་བ། གཞི་རྩ་ཁོ་རང་ནས། གཞི་རྩ་ཁོ་རང་ནས་མེད་པ་བཟོ་གི་རེད་ད། རྩ་བ་ལ་མ་སོང་ན་དེ་བཀོག་ཚར། དེ་འདྲ་སོང་ཙང་ང་ཚོ་གི་ཡིན་གཅིག་མིན་གཅིག་རི་པོར་ཊི་སྤྲད་དགོས་རེད། བོད་པ་ཚང་མ་གི། ང་ཚོ་བོད་པ་མི་གཅིག་ལ་ཕེ་སི་བུག་གཅིག་ཅིག་ཡོད་རེད་བ། ཡིན་གཅིག་མིན་གཅིག་རི་པོར་ཊི་སྤྲད་རོགས་བྱེད་སྐུ་མཁྱེན། ལྷག་པར་དུ་ང་ཚོ་བོད་པ་ཁ་ཤས་ཀྱིས་དེ་ལ་ལའིཀ་སྤྲད་ཤག་དགའ་རྟགས་སྤྲད་ཤག་དགའ་རྟགས་སྤྲད་དགོས་པའི་རྒྱུ་མཚན་ཁོ་རང་མི་འདུག་ང་ཚོ་བོད་པ་ལ་འདྲ་མ་འདྲ་སྡུག་རི་སྡུག་ཚད་ཉིན་ལབ་ཤག་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་སྡུག་ཅག་དེ་འདྲ་ལབ་འདུག་ད་ཧིན་དི་ཧ་གོ་མཁན་ཡིན་ན་ཧིན་དི་མཁྱེན་མཁན་ཡིན་ན་ཚང་མ་གི་མགོ་ཚོས་འགྲོ་གི་རེད། ད་དེ་ལ་ང་ཚོ་བོད་པ་གི་མཆན་དཔེ་མང་པོ་བསྐྱོན་ཤག་མཆན་དཔེ་ཡག་པོ་བསྐྱོན་ཤག་ཁ་ཤས་ཀྱིས། དེ་འདྲ་ངས་མཆན་ལྟ་ཡིན་པ། མཆན་མང་པོ་བསྐྱོན་ཤག་ད་རུང་ད་མཆན་བསྐྱོན་རོགས་གནང་། འགྲེལ་བཤད་རྒྱག་རོགས་གནང་ཡོ། ཨ་ནི། ཁྱབ་བསྒྲགས་མ་བཏང་རོགས་གནང་། བཤད་ཁྱོན་ནས་མ་བྱེད། ཡིན་གཅིག་མིན་གཅིག་རི་པོར་ཊི་སྤྲད་རོགས་གནང་། དེ་རིང་ངས་བརྙན་ཐུང་བཟོ་དགོས་པའི་དགོས་པ་རྒྱུ་མཚན་ཁོ་རང་རི་པོར་ཊི་སྤྲད་རོགས་གནང་བྱས་ནས་བརྙན་ཐུང་བཟོ་དགོས་པ་རྒྱུ་མཚན་ཁོ་རང་དེ་ཡིན། གཞན་དག་ངས་གལ་ཞུ་ཐུབ་ཀྱི་མ་རེད་ལ་ཞུ་ཤེས་ཀྱི་མེད་རོ། ཡིན་གཅིག་མིན་གཅིག་རི་པོར་ཊི་སྤྲད་རོགས་གནང་། ངས་རི་པོར་ཊི་བྱེད་སྟངས་དེ་ད་ལྟ་དེ་ནས་བསླབས་སོང་ང་། ངས་མ་ཤེས་མཁན་ཚོ་ལ་ལབ་ཀྱི་ཡོད་རེད་ད། ཨོ་དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་རི་པོར་ཊི་བྱེད་རོགས་གནང་སྐུ་མཁྱེན། ལའིཀ་ཁྱོན་ནས་མ་སྤྲད་རོགས་གནང་། དགའ་རྟགས་སྤྲད་དགོས་ཡ་ཁོ་རང་ཡོད་མ་རེད། དགའ་རྟགས་མང་པོ་སྤྲད་ཤག་དེ་འདྲ་སོང་ཙང་ཚང་མ་གིས་རི་པོར་ཊི་ཡིན་གཅིག་མིན་གཅིག་བྱེད་རོགས་གནང་། སོ་སོ་མི་གཅིག་ལ་ཕེ་སི་བུག་གཅིག་གཅིག་ཡོད་རེད། དེ་འདྲ་དེ་ཁ་བྱང་དེ་ཚགས་སོ་སོའི་ཕེ་སི་བུག་སྒང་ལ། ཨ་ནི་རི་པོར་ཊི་སྤྲད་རོགས་གནང་། རི་པོར་ཊི་ཡིན་གཅིག་མིན་གཅིག་སྤྲད་རོགས་གནང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།